འགྲོ་གི་རེད་བ། ལྡི་ལི་ལ་བསྡད་ཡོད་རེད། ཡིན་པ་ཡིན་ན་ཧོབ་ཏ་ལ་ད་ང་ཚོ་དེ་ཨ་རུ་ན་ཅལ་ལ་སླེབས་དགོས་རྒྱུ་མཚན་ག་འདྲ་འགྲོ་རེད་ལབ་ན། ཇོག་ཚོ་རེད་དོ། རྒྱུ་མཚན་དེ་དྲན་གི་རེད་བ། ཁྱོད་རང་ཚོ་ད་ཏིས་ཅིག་ཁར་ས་ཏིས་ཅིག་ཕིལ་མི་རུ་མཐོང་གི་རེད་ཡ། ཡིན་པ་ཡིན་ན། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་དེ་གདན་འདུག་ཅིག་གདན་ཆ་ནི་ཅ་ལག་ཁྱེར་འདུག་ཅིག་དེ། ཚང་མ་གྲ་སྒྲིག་བྱས་ཚར་རོ། འདང་ཞིག་ད། ཚང་མ་དོ། ང་ཚོ་ནང་ནས་བྱས་ཙང་བྱས། ཨ་ནི་ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་པོ་དེ་ལ་ཡོད། བརྙན་ཐུང་ག་རེ་གང་ཡིན་ལབ་ན། ཨ་ནི་ཁར་ས། ད་ང་ཚོ་དེ་ག་པར་འགྲོ་ཡོད་ལབ་ན། ཀྲུ་ཀྲིང་ལ་སླེབས་དགོས་པའི་རྒྱུ་མཚན་བརྗོད་ར་ག་རེ་རེད་ལབ་ན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་སང་ཉིན་ག་པར་འགྲོ་ལབ་ན། གནས་ཆེན་ཙིཏྟ་པུ་རི་གུ་རུ་རིན་པོ་ཆེ་གི་གནས། ད་ཀྲུ་ཀྲིང་ལ་པད་མ་བཀོད་ལ་ར། བལ་ཡུལ་པད་མ་བཀོད་ལ་གནས་རྩ་ཆེན་དེ་མཇལ་ཁ་འགྲོ་ཡ་རེད། ཨ་ནི་ད་ངས་སྒྲུང་ཅིག་ཆུང་ཆུང་བཤད་དགོས་དྲན་སོང་ཁྱོད་ཚོ་ལ་ཡ། འཇིགས་མེད་ཆོས་སྒྲོན་དང་ང་རང་གཉིས་ད་ནམ་རྒྱུན་ནས་ལྡི་ལི་ལ་བསྡད་ཡོད་རེད་བ། ལྡི་ལི་ལ་བསྡད་ཡོད་རེད། ཡིན་པ་ཡིན་ན་ཧོབ་ཏ་ལ་ད་ང་ཚོ་དེ་ཨ་རུ་ན་ཅལ་ལ་སླེབས་དགོས་རྒྱུ་མཚན་ག་འདྲ་འགྲོ་རེད་ལབ་ན། ཇོག་ཚོ་རེད་དོ། རྒྱུ་མཚན་དེ་དྲན་གི་རེད་བ། ཁྱོད་རང་ཚོ་ད་ཏིས་ཅིག་ཁར་ས་ཏིས་ཅིག་ཕིལ་མི་རུ་མཐོང་གི་རེད་ཡ། ཡིན་པ་ཡིན་ན་དངོས་གནས་རེད་ད། ག་རེ་ཆགས་རེད་ལབ་ན། ང་ཚོ་ཁ་སང་ད་ང་ཚོ་ལོ་རེ་ལ་ཡ་གནས་རེ་རེ་མཇལ་གི་ད་འབད་བརྩོན་བྱེད་ཀྱི། འཇིགས་མེད་ཆོས་སྒྲོན་ང་གཉིས་རུ་ཡིན་ན་ཡ་ག་དུས་ན་ཡ། ད་ལན་དེ་ལ། ད་ལོ་ང་ཚོ་དེ་གར་ཞ་པགས་པ་གནས་མཇལ་འགྲོ་རེད། ཁྱོད་རང་ཚོ་ད་མཁྱེན་གསལ་རེད་རོ། ངའི་བརྙན་ཐུང་ནམ་རྒྱུན་ནས་གཟིགས་བསྡད་མཁན་ཡོད་ན་ཁྱོད་རང་ཚོ་ཧ་གོ་གི་རེད། ཨ་ནི་གར་ཞ་པགས་པ་གནས་མཇལ་འགྲོ། ད་ག་ནང་བཞིན་འོ་མ་མཚོ། འོ་མ་མཚོ་ལ་ད་མི་མང་པོ་ཅིག་གིས་ད་ཡུ་ཊུབ་ནང་མཐོང་ཡོད་མ་རེད། ཡིན་པ་ཡིན་ན་ད་ང་རང་ཚོ་ད་འཇར་ནི་བཞུགས་ཡོད་ར། འགོ་ནས་ཕྱིན་བཞུགས་བར་དུ་ཡ་མཇུག་གུ་བར་དུ་ཚང་མ་ད་བརྙན་ཐུང་དཔེ་ཁ་ལོར་ད་ཟབ་ཞིང་རྒྱས་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་པར་ད་དཀའ་ལས་འདི་གམ་རྒྱ་ཆེ་ཡོད། ཨ་ནི་ད་ག་ནང་བཞིན་མི་མང་པོ་ཅིག་གིས་ད་ངེད་ཀྱི་དམིགས་ཡུལ་དེ་ག་རེ་ལབ་ན། འདི་བིའུ་ཆེད་དུ་མ་རེད་ད། མི་མང་པོ་ཅིག་ལ་མི་རྒན་པ་ཡོད་ར། སྙིང་རྗེ་འགྲོ་མ་ཐུབ་མཁན། གནས་མཇལ་ག་འགྲོ་མ་ཐུབ་མཁན། ཁོ་ཚོ་སྒོམ་བྱས། ཨ་ནི་ང་རང་འདུག་འགྲོ་དུས་ད་ག་ནང་བཞིན་ཨ་ནི་མི་གིས་དཔེ་དགའ་བོ་བྱེད་ཤག་མི་མང་པོ་ཅིག་དགའ་བོ་བྱེད་ཤག་ཨ་ནི་ཁ་ཤས་ཀྱིས་ད་ང་ལ་དེ་སྒེར་ལ་ཐུགས་རྗེ་ཆེ་ལབ་མཁན་དེ་མང་པོ་དཔེ་འབྱོར་སོང་ར། ང་རང་ཡང་སེམས་པ་སྐྱིད་པོ་དེ་འདྲ་ལབ་ར་བ། ཨ་ནི་ད་ག་ནང་བཞིན་ང་རང་གནས་མཇལ་ད་དངོས་གནས་སྐོར་ད་ང་ཚོ་སྐད་དུ་མ་སོང་ན་དགའ་སྐྱོ་ལས་ཤག་འོན་ཏེ་ར་བ། ད་ཡིན་པ་ཡིན་ནའི་སང་ཉིན་ང་ཚོ་ག་པར་འགྲོ་ལབ་ན། དཔེ་སྐལ་པ་བཟང་པོ་ཆགས་སོང་། ག་ཅི་ལབ་ན་ངའི་ཕ་མ་གཉིས་ཆ་ད་ལྟ་འདི་ལ་ཐེངས་མ་དང་པོ་ལ་ཀྲུ་ཀྲིང་ལ་ཡོད། ཨ་ནི་མོ་རང་གི་ནང་མི་འདུག་ཐུག་བྱས་མི་འདུག་དཔེ་དགའ་བོ་ཆགས་རེད། ད་ཨ་མ་པཱ་ལགས་ནམ་རྒྱུན་ད་སླེབས་རག་གི་མ་རེད། དུས་ཚོད་ད་འདི་འདྲའི་ད་ཁ་ལོར་ད་རྒྱུ་མཚན་མང་པོ་ལ་བརྟེན་བྱས་མི་འདུག་ཡིན་པ་ཡིན་ནའི་ད་ལོ་དངོས་གནས་བླ་མ་བསོད་ནམས་བཀྲ་ཤིས་ཨོ་རི་ས་གི་ཁོང་གིས་ད་འདུག་གོ་སྒྲིག་བྱས་བྱས་ཁོང་ཚོ་ཁྲོམ་དམག་གི་ཚོགས་པ་ཡོད་རེད། ཁྲོམ་དམག་བཏང་མཁན་གྱི་ཚོགས་པ་ཡོད་རེད། ཨ་ནི་ཁོང་ཚོ་ཆ་ཚང་འདུག་ཅིག་ད་འཆར་གཞི་རོ་ཅིག་བཏིང་བྱས། ཨ་ནི་ཀྲུ་ཀྲིང་ལ་ད་ལོ། དེ་ག་རེ་ཟ། གུ་རུ་རིན་པོ་ཆེ་གི་གནས་ཙིཏྟ་པུ་རི་ད་ག་ནང་བཞིན་ཀྲུ་ཀྲིང་གི་གཡས་གཡོན་ལ་པད་མ་བཀོད་ཀྱི་གནས་མང་པོ་ཡོད་རེད། ཨ་ནི་ཆ་ཚང་མཇལ་གྱི་ཁོ་རང་ཚོ་འདུག་གྲོས་བསྡུར་འགྲོ་བྱས་བྱས། ཨ་ནི་ད་ལན་འདི་ལ་ཨ་མ་པཱ་ལགས་དང་སྔོན་ལ་ཁོ་རང་འདི་བློ་ཐག་བཅད་ཚར་ད་འདི་སླེབས་ཀྱི་ཡོད། ཡིན་པ་ཡིན་ན་འཇིགས་མེད་ཆོས་སྒྲོན་དང་ང་རང་གཉིས་སླེབས་དགོས་རྒྱུ་མཚན་ག་འདྲ་འགྲོ་རེད་ལབ་ན་ཡ། ད་དངོས་གནས་ཏིས་ཅིག་ལྟད་མོ་འཁྲབ་ཀྱི་འགྲོ་ཡོད་རེད། ད་ལྟད་མོ་འཁྲབ་རྒྱུ་གི་སྒྲུང་བཤད་ཀྱི་འགྲོ་ཡོད་རེད། ཡིན་པ་ཡིན་ན་དངོས་གནས་རེད་ད། ག་རེ་ཆགས་རེད་ལབ་ན་ད། ཉི་མ་15 10་15་སྔོན་ལ་ཡོད། ང་ལ་ཡོད། ག་དུས་ན་ང་དགོང་དག་མཚན་མོ་ཡོད། རྨི་ལམ་ག་རེ་རྨི་གི་འདུག་ལབ་ན། རི་མཐོན་པོ་ཨེ་འདྲ་ཡོད། རི་མཐོན་པོ་སྙིང་རྗེ་མོ། ས་ཆ་གནས་ས་ཆ་སྙིང་རྗེ་མོ་ཨེ་འདྲ་ཡོད། ཨེ་འདྲ་རྨི་གི་འདུག་ང་གཉིད་ལམ་ན་ཡོད། ཨ་ནི་ག་རེ་ཟ། ང་རྒྱུ་མཚན་ཧ་གོ་མ་རེད། དེ་ནས་ང་རང་ཞོགས་ཀས་ལངས་དུས་སེམས་པ་དཔེ་སྐྱིད་པོ་ཆགས་ཡོད། སེམས་པ་སྐྱིད་པོ་ཆགས། ཨ་ནི་ངེད་ཀྱི་འཇིགས་མེད་ཆོས་སྒྲོན་ལབ་ཡོད། ཁྱོད་ང་རྨི་ལམ་འདི་འདྲ་རྨིས་ས་དེའི་རྒྱུ་མཚན་ག་རེ་ཞིག་ཡིན་ན་འགྲོ་ཡོད། མོ་རང་འགྲོ་ནས། ཏག་ཏག་འོ་ར་གནས་མཇལ་གྱི་འགྲོ། རི་སྒང་ལ་ཡོད། རི་མཐོན་པོ་ཨེ་འདྲ་ལ་གནས་མཇལ་གྱི་རྨི་ལམ་འགྲོ་རྨིས་ཤག་རོ། ད་ང་ཡོད་རྨི་ལམ་འདི་རྦད་ཁོ་རང་དམིགས་བསལ་རེད། ད་ད་ལྟ་བར་དུ་རྨིས་མེད་རྒྱུ་ཡོད། རི་མཐོན་པོ་གཅིག་གི་ས་ཆ་ཨེ་འདྲ་སྐྱིད་པོ་ཡོད། ཉི་མ་ཤར་བསྡད་རྒྱུ་ཡོད། ས་ཆ་ཨེ་འདྲ། ད་འདི་ལ་ང་རང་གི་སེམས་པ་ན་ག་རེ་བསམ་གྱི་འདུག་ལབ་ན་ཡང་གཉིད་ལམ་ན་རེད་རོ། ས་ཆ་འདི་ལ་ད་ང་འགྲོ་ཐུབ་པ་བྱེད་ཀྱི་ལས་བྱོས། ཨེ་འགྲོ་བསམ་གྱི་འདུག་རོ། གཉིད་ལམ་ནང་ཨ་ནི་ང་རང་སེམས་པ་ཕི་ལིང་སི་ཡོད། དཔེ་སྐྱིད་པོ་ཅིག་ཡོད། ཚོར་སྣང་དཔེ་སྐྱིད་པོ་ཅིག་སྐྱེས་བྱས། ཨ་ནི་རི་དེ་ལ་ལྟ་བྱས་ང་རང་དགའ་ནས་ཡོད། ཨེ་འདྲ་འགྲོ། རྨི་ལམ་འདི་གཅིག་བྱས། དེ་མ་ཟད་ཡང་གཞན་པ་ཡང་སྦག་སྦག་བཏང་ནས་འགྲོ་ནས་ཡོད། རི་མཐོན་པོ་ཨེ་འདྲ་ལ་ཡོད། ཡང་ལྟ་དུས་མི་འདུག་རྦད་ཁོ་རང་གཡང་ཁ་ཞེ་ནག་སོང་འགྲོ་ཡོད། ཡིན་ནའི་རི་སྒང་སླེབས་དུས་སེམས་པ་སྐྱིད་པོ་ཆགས་ཡ་འགྲོ་ཡོད། ཨེ་འདྲ་རི་ག་ཅིག་གཉིད་ལམ་ཡོད་མང་པོ་བཏང་མྱོང་བ་ཡོད། ཐུ་ཐུ་ཐུ་ཡོད། ཉི་མ་ལྔ་ཨེ་འདྲ་འདུག་བཏང་སོང་ར། ད་རྗེས་ལ་ག་རེ་ཞིག་ལབ་ན་ཡང་དཀོན་མཆོག་གུ་རུ་རིན་པོ་ཆེ་གི་འདུག་འབོད་སྐུལ་འགྲོ་རེད་ཞིག་ད་གུ་རུ་རིན་པོ་ཆེ་གི་ད་བསྟན་སོང་ནམ་ད། ངེད་ཀྱི་གནས་དེ་མཇལ་ཁ་ཤོག་ལབ་བྱས་ཨེ་འདྲ་འགྲོ་ཅིག་གུ་རུ་རིན་པོ་ཆེ་གི་འབོད་སྐུལ་འགྲོ་ཆགས་ཟེར་བ་དྲང་པོ་ཞིག་ད་འདུག་ཁ་མ་ཨེ་འདྲ་བཤད་ན་ཡང་ཁ་མ་ཉན་གི་འགྲོ་ཆགས་ཡོད་རེད། ཡིན་པ་ཡིན་ན་དངོས་གནས་རེད། ད་སྐད་ཆ་འདི་དངོས་གནས་རེད། ཨ་ནི། ཨ་ནི་རྗེས་ལ་ཙིཏྟ་པུ་རི་འགྲོ་ཡས་ཀྱི་གྲོས་དེ་ག་འདྲ་སླེབས་ལབ་ན་ངས་རྗེས་མ་ཕྱི་དྲོ་ལབ་རོགས། ཙིཏྟ་པུ་རི་མཇལ་སྙིང་བྲོ་གི་འདུག་ལས་ཁ་ཆེ་ན་ང་སེམས་པ་འདི་རྦད་ཁོ་ར་ཁ་ལོར་དུ་འདོད་པ་མ་ཁེངས་ཡོད་རུ་ཆེད་དུ། ད་ལོ་ཕ་མ་འགྲོ་ཡ་རེད་རོ། ངའི་ཕ་མ་གཉིས་ཆ་གར་ས་གནས་མཇལ་བ་འགྲོ་ཡ་རེད། ཨ་ནི་ང་རང་ཚོ་འདུག་ལྡི་ལི་ལ་ད་ཁ་ལོར་ད་ལྡི་ལི་ལས་ཀ་ད་བྱེད་དགོས་རེད་ཨ། ཡིན་པ་ཡིན་ནའི་ད་གནས་ལས་ཞིག་ཏུ་དངོས་གནས་ཁོ་ར་ང་ལ་ད་ཁ་ལོར་ད་རྦད་ཁོ་ར་དམིགས་བསལ་དུ་ངའི་ཆེད་དུ་ཡོད། ང་རང་གཉིས་ཆ་ཆེད་དུ་དམིགས་བསལ་རོ། ཨ་ནི་ངེད་ཀྱི་བཟའ་ཟླ་ལ་ག་ལས་ལབ་ན་ད་ང་རང་གཉིས་འགྲོ་དགོས་འདུག་ལས་རོ། འགྲོ་ལེན་ད། གར་དུ་ལེན་རང་དཀའ་ངལ་ནི་ག་རེ་དགོས་ཀྱི་ཡོད་མ་རེད། བཀག་སྡོམ་ནི་སུ་གང་ཡང་བྱེད་ཀྱི་ཡོད་མ་རེད་ཡ། ང་གཉིས་འགྲོ་ལེན་ད། ཨ་ནི་ང་རང་གཉིས་ཁུད་ཀ་མ་ལིག་ཡ་ལས་བྱོས་རྒྱ་གར་སྐད་དུ་བ་སོ་རོ། ང་རང་གཉིས་གནས་མཇལ་འགྲོ། ཨ་ནི་ད་ག་ནང་བཞིན་ད་གུ་རུ་རིན་པོ་ཆེ་འབོད་སྐུལ་དུ་འདི་འདྲ་ག་རེ་དགོས་ཀྱི་དྲན་ཡོད་མ་རེད་ད། མ་རང་འགྲོ་ཡོད་ནས་ཨེ་འདྲ་ལ་སུ་ད་ཐག་རིང་པོ་ཡོད་རེད་ད། འགྲོ་ཡ་མེད་འདྲ་འགྲོ་ནམ་རྒྱུན་ཨེ་འདྲ་ལས་ཀྱི་རེད་ད། ཡིན་པ་ཡིན་ནའི་འདི་དུས་ཚོད་དང་ངེད་ཀྱི་འགྲོ་ལ་དུས་ཚོད་བྱུང་ར་མོ་གི། ཡ་ཡ་འགྲོ་ལ། ཨ་ནི་ངས་ཊི་ཀེ་ཊི་བཅད་ཡ་འགྲོ་ཊི་ཀེ་ཊི་བཅད་ཡ་འགྲོ་དུས། གནམ་གྲུ་གི་ཊི་ཀེ་ཊི་ཉི་མ་གསུམ་ཟེར་ལ་ཏིས་ཁྱད་རེད་འདུག་ར། ཨ་ནི་ངས་དུས་དེ་འདྲ་ལྟོགས་དུས་སྤྱི་ཟླ་8པ་ཏ་རིག་5ལ་ཨ་ནི་ང་ཚོ་ཚང་མ་ཨ་མ་པཱ་ལགས་ཚང་མ་ང་ཚོ་དིབ་རུ་གར་ཨ་སམ་ལ་དུས། འཛོམས་རྒྱུ་ཁྱོད་ཚོ་མཐོང་ཡོད་རེད་ཡ། ཨ་ནི། བ་ཡ་འཛོམས་ཀྱི་དུས་ཚང་མ་ང་ཚོ་མཉམ་དུ་འགྲོ་ལེར་ད་ཀྲུ་ཀྲིང་ལ་མཉམ་དུ་འགྲོ་ལེ། ཨ་ནི་དཔེ་ཡག་པོ་བྱས་ད་ད་ལྟ་སང་ཉིན་ཡོད། ང་ཚོ་གནས་མཇལ་ག་འགྲོ་གི་ཡོད། ད་རིང་བརྙན་ཐུང་དེ་ད་ག་རང་ཡིན། གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ཞིག་རེད། ཨ་ནི་ཁྱེད་རང་ཚོ་ལ་མཇལ་ཁ་རག་ཡ་རེད་ད་ལོ། མཇལ་ཁ་ཐོབ་ཀྱི་རེད་ད། འོན་ཏེ་ད་བུ་ཡ་རབས་དེ་ལ་སླེབས་དགོས་རྒྱུ་མཚན་ག་རེ་ལབ་ན་ཁྱེད་རང་ཚོ་ཆེད་དུ་ཡང་སླེབས་ཀྱི་རེད་ད། ང་རང་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ང་རང་གི་ཁ་ལ་ཚོགས་ཞུགས་གནང་མཁན་དེ་ཚོ་ཡང་བུ་ཡ་རབས་མཉམ་དུ་མཇལ་རག་ན་མཇལ་ཁ་རག་ན་ཨེ་འདྲ་དྲན་བྱས་འདི་ལ་སླེབས་པ་ཡིན་རོ། ཨ་ནི་ང་རང་དུ་ད་གནས་མཇལ་རྒྱུ་གི་བརྙན་ཐུང་བཟོས་རག་གོ་ར། འོན་ཏེ་དཔེ་སྤོབས་པ་ཆེན་པོ་འདུག་ལས་བྱོས། འོན་ཏེ་ད་ང་རང་དཔེ་སྤོབས་པ་ཆེན་པོ་འདུག་ཨ་ནི་ཁ་ལོར་ད་ངའི་བརྙན་ཐུང་དེ་ད། ང་ཚོ་ཕར་འགྲོ་ཆེད་ད་བདུན་ཕྲག་གཅིག་གཉིས་ཟིན་འདྲ་བདུན་ཕྲག་གཅིག་ཡང་མིན་ན་ཉི་མ་8ཟིན་འདྲ་འགོར་སྲིད་པ་རེད་རོ། ཨ་ནི་ཁྱོད་རང་ཚོ་ཡ་སྒུག་ནས་བསྡད་རོགས་བྱེད་རོགས། དཔེ་ཟབ་ཞིང་རྒྱས་པ་ཡག་པོ་བྱས་ནས་བཟོ་ཡས་ཀྱི་ང་རང་གི་འབད་བརྩོན་བྱེད་ཡས་ཡིན། ད་ག་ནང་བཞིན་ང་རང་གི་ད་གློག་གི་ཅ་ལག་འདི་ཚོ་གྲ་སྒྲིག་དཔེ་ཡག་པོ་བྱས་ཡོད་དེ། ད་ལན་འདི་ལ། ཨ་ནི་ད་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ང་རང་གི་ཚོགས་ཞུགས་གནང་མཁན་ཆེད་དུ་རང་ཡིན་དྲན་ཨ་ཁྱེད་རང་ཚོ་ལོ། ཨ་ནི་ང་གནས་འདི་ཡང་སྔོན་མ་ལོ་ག་ཚོད་ལོ་གཉིས་རེ་གསུམ་རེ་ཅིག་སྔོན་ལ་ཡ་མཇལ་ཚར། ཐེངས་མ་ཅིག་མཇལ་ཚར། གནས་མཇལ་དུས་ཙམ་པ་དངོས་གནས་ཚོར་སྣང་དཔེ་སྐྱིད་པོ་བྱུང་སོང་། གུ་རུ་རིན་པོ་ཆེ་ལ་ན་ང་རང་ད་དད་པ་དཔེ་ཆེན་པོ་ཡོད་རོ། ཨ་ནི་རོ་ད་སང་ཉིན་འགྲོ་གོ་རོ་ག་ར་ད་ལྟ་ཆར་པ་རྒྱག་དུས་ཀྲུ་ཀྲིང་གཞིས་ཆགས་ལ་ཡོད། ཚོར་སྣང་དཔེ་སྐྱིད་པོ་རེད་ཤག་ཨ་ནི་ང་ཚོ་ཅ་ལག་འདི་ཚོ་ཚང་མ་གྲ་སྒྲིག་ཡག་པོ་ཆགས་ཚར་སོང་། ཨ་ནི་སང་ཉིན་ཁྱེར་ནས་འགྲོ་ཡ་ཡིན། ལག་པ་སྟོང་པ་འགྲོ་ཡ་མེད་རོ། ཀི་ལོ་ག་ཚོད་དྲུག་བདུན་འདུག་ཟེར་ང་བེག་ཅིག་ཡོད། འོ་འདི་ཁྱེར་ནས་འགྲོ་ཡ་ཡིན། ཨ་ནི་ལག་པ་སྟོང་པ་འགྲོ་ན་ཡང་དཀའ་བ་མ་སྤྱད་ན་ཡང་འགྲོ་བ་མི་འདུག་ད་ཉི་མ་གསུམ་འདུག་ཟེར་ལག་ག་ལ་ཟ་ནས་རི་སྒང་ལ་ཡོད། རི་སྒང་ལ་འདུག་ཟ་ནས་འགྲོ་ཡ་རེད། ཨ་ནི་དཀའ་བ་མང་པོ་སྤྱད་ཡིན། ཨ་ནི་སེམས་ཅན་ཐམས་ཅད་སྒོམ་ཡ་ཡིན། ཨ་ནི་ད་ག་ནང་བཞིན་ངའི་ཚོགས་ཞུགས་གནང་མཁན་ཆ་ཚང་ཆེད་དུ་དམིགས་བསལ་གྱི་སྨོན་ལམ་ཡག་པོ་རྒྱག་ཡ་ཡིན། ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་གིས་ང་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་གི་འདུག་ད་ག་ནང་བཞིན་མུ་མཐུད་ནས་གནང་རོགས་བྱེད་ལབ་ཡ་རོ། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་ད་དངོས་གནས་ཁོ་རང་ག་ལེ་རེད། ང་ཚོ་གི་ཐུན་མོང་མ་ཡིན་པ་ལེ་རོ། གནས་འདི་འདྲ་ཅིག་མཇལ་ར་ཡོད་ད་ཁྱོད་རང་ཚོ། ཁྱད་དུ་འཕགས་པ་ལེ་རོ། ཁྱད་དུ་འཕགས་པ་ལེ་རོ། ད་ཁྱོད་རང་ཚོ་གནས་མཇལ་གྱི་རོ། ཨ་ནི་ཁྱོད་རང་ཚོ་ཧ་གོ་ད་དམིགས་སྤྱི་བཏང་ནས་ཀྲུ་ཀྲིང་གཞིས་ཆགས་ལ། ཀྲུ་ཀྲིང་གི་གཡས་གཡོན་ལ་གནས་རྩ་ཆེན་པོ་གསུམ་ཡོད་རེད་ཡ། ཙིཏྟ་པུ་རི། རི་བོ་ཏཱ་ལ། པདྨ་ཤྲཱི་བྱས་བྱས་ཡ། ཨ་ནི་ད་ད་ལྟ་ང་ཚོ་འགྲོ་ས་དེ་གུ་རུ་རིན་པོ་ཆེ་གི་གནས་རེད། སློབ་དཔོན་པདྨ་འབྱུང་གནས་ཀྱི་གནས་རེད། ཨ་ནི་ཁྱོད་རང་ཚོ་སྨོན་ལམ་རྒྱག་རོགས་བྱེད། ད་ག་ནང་བཞིན་ཨ་ནི་ངེད་ཀྱི་བརྒྱུད་ལམ་འདི་ལ་ད་ག་ནང་བཞིན་ག་ལེ་རེད། རྒྱབ་སྐྱོར་གནང་རོགས་བྱེད་ལབ་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ཚེ་རིང་། བོད་རྒྱལ་ལོ། ང་རང་དཔེ་ཨེག་སའི་ཊེཌ་འདུག་རོ། ཁྱེད་རང་ཚོ་ལ་སྟོན་ཡག་ཆེད་དུ་ཡོད། གནས་དེ་གནས་རྩ་ཆེན་པོ་སྟོན་ཆེད་དུ། སྦས་ཡུལ་པདྨ་བཀོད་ལབ་པ་རེད། ད་སྦས་ཡུལ་ལབ་ན་གོ་ཚོད་རེད། ཧི་ཌེན་ལེན་ཌི་ཡར། ཧི་ཌེན་ལེན་ཌི་དེ་ཨན་ཝིལ་བྱེད་ཆེད་དུ། I'm so happy man. མ་ཆུང་ཆུང་དུ་ཡུ་ཊུབ་པར་ཆུང་ཆུང་དུ་ཁ་ཆེ་དུ་ཨན་བོག་སི་བྱེད་ཆེད་དུ་ངེད་ཀྱི་རྦད་ཁོ་ར་ས་ཆ་ཁོ་ར་གུ་རུ་རིན་པོ་ཆེ་གི་གནས་ཁོ་ར་ཨན་ཝིལ་བྱེད་སྙིང་བྲོ་གི་འདུག་ང་རང་དཔེ་ཨེག་སའི་ཊེཌ་འདུག་ཨ་ནི་ཡ་ཚང་མ་ལ་སྨོན་ལམ་ཡག་པོ་རྒྱག་རོགས་བྱེད། ད་ག་ཙམ་ཡིན།